ནན་རྫོང་སོག་ལྗོངས་སོག་ལ་སྨན་བཟོ་ལྟེ་གནས་ནི་2012ལོར་ཞིང་ཆེན་རིམ་པའི་འབྲེལ་ཡོད་སྡེ་ཁག་སོ་སོས་ཞིབ་བཤེར་རྩིས་ལེན་དང་ཆོག་མཆན་བཀོད་པ་བརྒྱུད་ནས་དངོས་སུ་གསར་འཛུགས་སྒོ་འབྱེད་གནང་བ་ཡིན་ལ། སྨན་བཟོ་ལྟེ་གནས་འདི་ནི་རྒྱལ་ཁབ་ཕྱི་ནང་ཀུན་གྱི་གསོ་རིག་ཆེད་མཁས་པ་མང་པོར་བློ་འདྲི་དང་ཉམས་མྱོང་བརྗེ་རེས་བྱས་ནས་བསྒྲུབས་པའི་ཀྲུང་བོད་གསོ་རིག་ཐད་གསར་གཏོད་ཀྱི་མིག་རྒྱང་རིང་བའི་ཉམས་གཉེར་ཚད་ལྡན་སྨན་བཟོ་ལྟེ་གནས་ཤིག་ཡིན། ཉེ་བའི་ལོ་འདི་དག་གི་རིང་ལ་ཧི་ནན་སོག་ལ་སྒོ་བསྟེན་སྨན་ཁང་གིས་མདོ་དབུས་མཐོ་སྒང་གི་ཁྱད་ཆོས་ལྡན་པའི་གསོ་རིག་གཞུང་ལུགས་སྤྱི་དང་། ཁྱད་པར་དུ་སོག་བོད་གསོ་རིག་གི་སྲོལ་རྒྱུན་ལག་རྩལ་རྒྱུན་འཛིན་བྱས་ནས། རིན་ཆེན་རིལ་བུ་སོགས་ཉག་ཕྲ་བའི་གཏེར་རྫས་སྨན་སྣའི་རིགས་སྡེབ་སྦྱོར་ལག་ལེན་དང་། རང་བྱུང་སྐྱེ་དངོས་སྨན་རྫས་ཐོན་སྐྱེད་སོགས་ཚན་རིག་གཞུང་ལུགས་དང་མཐུན་པའི་སྒོ་ནས། མིའི་རིགས་ལ་འཆི་མེད་བདེ་ཐང་ཡོང་བའི་ཞབས་འདེགས་གང་ནུས་སྒྲུབ་བཞིན་ཡོད་པ་དང་། ཉམ་ཆུང་ནད་པ་ཡོངས་ལ་སྟབས་བདེ་གང་ལེགས་བསྐྲུན་ཆེད། ཧི་ནན་སོག་ལ་སྒོ་བསྟེན་སྨན་ཁང་དུ་ནད་བཅོས་འགན་སྲུང་གི་བྱང་བུ་བཀོལ་ཆོག་པའི་ས་གནས་ཁག་ཅིག་ཡོད་དེ། མཚོ་ཤར་གྲོང་ཁྱེར་གྱི་ཕིན་ཡན་རྫོང་དང་མིན་ཧི་རྫོང་། ཧུ་ཀྲོའུ་རྫོང་། ལོ་ཏོ་རྫོང་། དཔའ་ལུང་རྫོང་། ཞུན་ཧྭ་རྫོང་བཅས་དང་། མཚོ་ནུབ་ཁུལ་གྱི་གཏེར་ལེན་ཁ་གྲོང་ཁྱེར་དང་ན་གོར་མོ་གྲོང་ཁྱེར། ཏུའུ་ལན་རྫོང་། ཧོ་ལན་རྫོང་། ཐེན་ཅིན་རྫོང་། ཚྭ་འདམ་ས་ཁུལ། ལིང་ཧུའུ་ས་ཁུལ། མང་ཡ་ས་ཁུལ། མཚོ་ལྷོ་ཁུལ་གྱི་གུང་ཧོ་རྫོང་དང་ཁྲི་ཀ་རྫོང་། ཧུའེ་ནན་རྫོང་། ཐུང་ཏེ་རྫོང་། ཞིན་ཧེ་རྫོང་། རྨ་ལྷོ་ཁུལ་གྱི་ཐུང་ལན་རྫོང་དང་གཅན་ཚ་རྫོང་། རྩེ་ཁོག་རྫོང་། ཧི་ནན་རྫོང་། མགོ་ལོག་ཁུལ་གྱི་རྨ་ཆེན་རྫོང་དང་གཅིག་སྒྲིལ་རྫོང་། པད་མ་རྫོང་། དགའ་བདེ་རྫོང་། དར་ལག་རྫོང་། རྨ་སྟོད་རྫོང་བཅས་ཡོད། ཧི་ནན་སོག་ལ་སྒོ་བསྟེན་སྨན་ཁང་ནི་ཟི་ལིང་གྲོང་ཁྱེར་རྒྱལ་འཛུགས་ལམ་གྱི་སྒོ་རྟགས་ཨང་ལྔ་པ། དབྱར་རྩྭ་དགུན་འབུའི་ཚོང་རའི་གཡས་ཟུར་དང་ཟི་ལིང་མེ་འཁོར་འབབ་ཚིགས་ཀྱི་ཁ་གཏད་དུ་ཡོད་ལ། འབྲེལ་གཏུག་ཁ་པར་ཨང་གྲངས་181947.5555། 1399718556ཡིན།